Hello and བཀྲ་ཤིས་བདེ་ལེགས། Welcome back to my channel. ར། ང་དང་ཀུན་དགའ་སི་ཀུ་ཊི་ལ་འགྲོ་བསྡད་ཡོད། ཁ་ཆུ་ན་ན་དེ་ཀུན་དགའ་གི་ཊི་ཀེ་ཊི་ཧ་ལོ་ཡ་ཊི་ཀེ་ཊི་སྤྲོད་དགོས་འདུག་ཨ་ར། འོ་དེ་ཊི་ཀེ་ཊི་སྤྲོད་ཡ་བྱས་ནས་ང་ཚོ་ནི་འགྲོ་བསྡད། ཨ་ནི་ང་ཚོ་དེ་ནས་འགྲོ་གི་འགྲོ་གི་བྱེད་ཀྱི་ཡིན་ར། ཨ་ནི་ཊི་ཀེ་ཊི་གཏོང་ས་ག་རེ་སྟན། ཤི་ལི་གུ་རི་ཇང་ཤན་ལ་ཊི་ཀེ་ཊི་གཏོང་ག་འགྲོ་ར། དེ་ནས་ཨ་ཀི་སང་གི་དེ་སི་ཀུ་ཊི་ལ་འགྲོ་བསྡད་ཡོད། ཨ་ཕ་ལི་གི་རང་སྟོན་གྱི་བྱུང་ར། ཨེ་ན་ནེ་མན་གྲོང་གོང་གི་ཚུགས་ས་ས་ལོ་གོ་ར། འོན་ཏེ་དགོན་པ་དེ་ན་རེད་ར། ཨ་ནི་ས་ལོ་གོ་ར་ནང་ལོགས་ལ། ཨེ་ན་ནང་ལོགས་ལ། ཁ་ཚིག་རྒྱ་རམ་ཅིག་ཕེབས་ཀྱི་ཡང་དེ་མ་རེད་ད། ནེ་མ་ནེ་མ་གྲོང་གོང་གི་ཚུགས་ས་རེད་དེ་དགོན་པ་དེ། དེ་ནས་ང་ཚོ་ཡར་མདུན་ལ་འགྲོ་བསྡད་ཡོད། དེ་ནས་རྒྱབ་ལ་ཨ་ཀི་སང་ང་ཚོ་ཁང་པ་ཡོད་རེད། དེ་ནས་མདུན་ནས་ང་ཚོ་ཡར་ཐོན་ཡིན། ད་དེ་ནས་འགྲོ་གི་ར། ངའི་རོགས་པ་གི་ནང་ཡོད་རེད། པྲི་ཡང་ཀ་གི་ནང་། ཨ་ནི་དེ་ནས་འགྲོ་ཐུབ་གི་རེད། ཕོན་གོ་རེ་ཨ་ཡེ་ན་ལ། འདི་སློབ་གྲྭ་རེད། ཌོན་བོས་ལ་སློབ་གྲྭ་རེད། ཨ་ནི་མ་འོངས་པ་ནང་ལ་ག་ཤེད་ཅིག་འགྲོ་ཡ་ཅིག་བྱེད་ཡ་ད། ཁྲི་སི་ཊན་སི་ཀུལ་རེད། ཨ་ནི་ཡག་པོ་ཡོད་རེད། ཆུང་པོ་རེད། སློབ་གྲྭ་དཔེ་ཡག་པོ་ཡོད་རེད། ད་ང་ཚོ་དེ་ནས་ཌོན་བོས་ནས་དེ་ནས་ཕྱི་ལོགས་ཐོན་གྱི་ཡོད་ད། ད་ང་ཚོ་དེ་མེན་རོཌ་སླེབས་ཚར་སོང་། ཨ་ནི་ང་ཚོ་ཀུན་དགའ་དང་ང་ཚོ་ནི་དེ་ནས་མེན་རོཌ་ནས་འགྲོ་གི་ཡོད། སི་ལི་གུ་རི་དེ། སྨཱརཊ་བ་ཛར་ར། བིག་བ་ཛར་རེད་ག་རེ། བིག་བ་ཛར། ད་ང་ཚོ་ད་བིག་བ་ཛར་ཡིན་ན་དེ་སྨཱརཊ་བ་ཛར་ལ་བྲིས་འདུག་སི་ལི་གུ་རི་ག་ཅིག་དང་པོ་ཀོས་མོས་བིག་བ་ཛར་དེ། སི་ལི་གུ་རི་གི་དང་པོ་ཀོས་མོས་བིག་བ་ཛར་ལ་ད་འདི་རང་གི་མོལ་ཆེ་ཤོས་དེ་མེད། ད་ད་གེབ་ཁོ་ནི་གོ་རེ་ས་H&M གོ་ཆུ་བ་རེད། དེ་གི་ནང་མེད། ང་ཚོ་བེ་ག་ཡོད་འགྲོ་ས་བེ་ག་ས་ལ་H&M་བྱེད་ཀྱི་རེད་རོ་ལ་ཡོད་ད་མེད། དེ་སི་ཀི་མ་རེད་ད་དེ་ལ་ཨ་ལ་རེད་སི་ལི་གུ་རི་ལ། ཨ་ལ་བ་ཨོན་ལན་བཅུ་དགུ་ལེ་འོ་ར་ད་བྱེད་ཀྱི་རོ་ལ་ཡོད་ད་ག་འདྲ་རོ་ཧ་འོ་ས། སྐད་ཆ་ད་སྐད་ཆ། ཀུ་ར་མ་ཀུ་ར། ཨ་ལུ་ཅུ་ར། ཡིན་ན། ཨ་མ་འུ་ཡན་ཧར་ཤེབ། སྐྲག་པོ་བེ་འདུག་ད། ཁྱོད་དང་ང་བེད་ལ་ཨེ་འདྲ་བྱ་དགོས་ས་ས་ལོ། ཨ་ཡོ། སི་ལི་གུ་རི་ཡོད་འདྲ་རེད། ཊ་ཕིག་མེད། རྐང་པ་ཡོད་དོ་ཐུང་ག་རྐང་པ་གོམ་པ་རྒྱག་གི་རྒྱག་གི། ཨ་ཡོ་མོ་ར་བཏང་དགོས་མི་འདུག་རྐང་པ་ཡི་འགྲུ་འགྲུ་འགྲུ་རྐང་པ་ཡི་སི་ཀུ་ཊི་བཏང་གི། ཊ་ཕིག་གི་ཅི་ནི་མེད། ཨ་ཡོ་ད་དེ་ག་རེ་ཡོད་ཆོ་ལོ་ཙ་ཡ། ཅ་ལ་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 ཀུན་དགའ། ཀུན་དགའ་ཡི་ད་རྐང་པ་ནི་རང་འགྲོ། སི་ཀུ་ཊི་བཏང་གི་རྐང་པ་ཡི་སི་ཀུ་ཊི་བཏང་གི་དེ་ཀུན་དགའ་གཅིག་པོ་ཡིན་ཅེ་ཙ་ལ་ཡ་མི་ན། ད་ད་ར་ཤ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 ། ར་ཤ་མ་རེད། ཊ་ཕིག་ཊ་ཕིག་ལ། ཊ་ཕིག་མེད། ཨ་མ་མ་མ་པི་པི་པི་རྒྱབ་ནས་པི་པི་པི་ལ་མདུན་ནས་པི་པི་པི་ལ་མེད། ཡང་ཡང་འདུག་ཊ་ཕིག་ལ་མེད། སྡུག་སྡུག་སྡུག་ཨ་ནི་སིན་དག་དག་ཅི་ར་ཨ་མ་མ་ཉི་མ་ཉི་མ་ཚང་ཚང་མ་ཅན་ནི་ར་ཨ་ནི་ནི་ག་ད་ག་གི་ར་ཡ་ད་ནི་ཚོ་ལ། ཁོང་གིས་ད་པ་ད་པ་ཚང་ས་མ་ཅན་ནི་ར། ང་ལ་ལིབ་ཅིག་ར་ཨེ་འདྲ་བ་པག་པ་ལ་ཡ་བར་བར་ཨེ་འདྲ་བྲེག་རྒྱག་མེད་ཨ་ནེ་འདྲ་ཞིག་ག་ཅིག་ར། ཨོ་ཀེ་ར་ལུ། དྲན་པ་མི་འདུག་དྲན་པ་མི་འདུག་རེད། ཨ་ཡོ། ཨོ་ད་ང་ཚོ་ད་གི་ཊ་ཕིག་པུ་ལི་སི་ཊ་ཕིག་པུ་ལི་སི་འདུག་ཨ་ར། ཀར་པ་ཡོད་ཀར་པ་རྒྱག་ཡས་འདུག་ཨ་ར། ང་ད་ཤི་ཀུན་དགའ་དང་ང་ཚོ་ནི་བས་ཧེལ་མེཊ་གྱོན་ཡོད་མ་ར། ཨ་ད་ན་ཡི་ཚང་མ་ཧེལ་མེཊ་གྱོན་འདུག་ཚུར་ད་ན་ཚང་མ་ཧེལ་མེཊ་གྱོན་འདུག་ཡིན་རྒྱུ་ལ་ཧེལ་མེཊ་གྱོན་དགོས་ར། ད་ང་ད་ཀུན་དགའ་ལ་ཧེལ་མེཊ་མེད་རེད། ཨ་ན་ཧེལ་མེཊ་མ་གྱོན་ལེ་ཡིན་པ་ཡང་པུ་ལི་སི་གི་འཇུ་གི་རེད། ཧེལ་མེཊ་མ་གྱོན་མ་ད་འདི་འདི་རེད། ཨི་ལེག་ཊི་རིག་ཞིག་གི་ཞིག་གི་ལེ་དེ་ཡིན་པ། ཨི་ལེག་ཊི་རིག་ལ་ཧེལ་མེཊ་དགོས་མ་རེད། ཨེ་རེད། སའི་ཀལ་ག་ཅིག་ང་ཚོ་ཨ་ཅེ་དེ་སི་ཀུ་ཊི་དེ་ཨི་ལེག་ཊི་རིག་སི་ཀུ་ཊི་ར། ཨ་ནི་ཀུན་དགའ་ཡི་ལ་ན་ཧེལ་མེཊ་དགོས་མ་རེད་ས། སའི་ཀལ་གི་གྲངས་ཀ་ལ་སླེབས་དགོས་རེད་འགྲོ་ལབ་ཀྱི་འདུག་ར། ཁ་ཅིག་ལའི་སེན་སི་དང་དེ་ཚོ་ཡོང་གི་མ་རེད་དེ་ལ། དེ་ལ་ནམ་བར་ཡོད་མ་རེད། ནམ་བར་པ་ནི་ཡོད་མ་རེད་ས། ལའི་སེན་སི་མ་རེད་ཡོད་མ་རེད་ས་ར། དེ་འདྲ་རེད། སྟོན་གྱི་བྱུང་ར་ད་ར། ཊ་ཕིག་ལ་ད་འདུག་ཡང་ཊ་ཕིག་ལ་བསྡད་དེ་ང་ཚོ། ཡོད་སོང་། གྷན་ཊ་གྷར་སླེབས་སོང་ང་ཚོ། སིལ་གུ་རི་གི་གྷན་ཊ་གྷར། གྷན་ཊ་གྷར་ར་ཁུང་ཀ་དེ། ད་དེ་ནི་མ་འདི་ག་ལ་རེད། ཧོང་ཀོང་མར་ཀེཊ་ག་རེད། དེ་འགྲམ་ལ་རང་དེ་གི་སོང་། ཧོང་ཀོང་མར་ཀེཊ་ཕར་ཕྱིན་ནས་ཚུར་སླེབས་ས། ང་ཚོ་གྷན་ཊ་གྷར་ནས་ཚུར་སླེབས་ས། ཧོང་ཀོང་མར་ཀེཊ་མ་རེད་མ་རེད། འདི་སའིཌ་ནས་པ་ནི་དེ་གི་རེད་བསམ། དེ་ནས་ཕར་འགྲོ་ན་ཡང་ལེཕ་ཊི་ནས། ཨོ་དེ་ནས་ཕར་འགྲོ་ན་པ་ནི་ད་འདི་ཕ་གི་དེ་འདི་རེད། ག་རེ། པན་ཇ་བི་གི་མན་དིར། གུ་རུ་ག་རེ། གུ་རུ་དུ་ཝར། གུ་རུ་དུ་ཝར། यहाँ कहाँ हामी भित्र बस्नुपर्छ होइन, 19 होटल। अँ, ऊ यहाँ हो, अगाडि हो। सबैजना पहिला त्यहीँ बस्थ्यो नि, सिक्किमको मान्छेहरू बेसी है। त्यही रे, गुरुद्वारा। རེད། ཨོ་ད་ང་ཚོ་དེ་ནས་འཛུལ་གྱི་ཡོད། ག་རེ་ས་དེ་ནས། 19 ཧོ་ཊེལ་ནས་ཨ་ནི་དེ་ནས་ཕར་འགྲོ་ན། ཨ་ནི་རེད། ཀུན་དགའ་དང་ལ་ང་པུ་ར་དྲན་པ་བརྗེད་ཤག་ང་རང་གི་རང་ལ་ཡི་ཀུན་དགའ་ལ་མེད། དང་པོ་མན་དིར་སླེབས་ཀྱི་རེད། ད་ཨ་ནི་དེ་ནས་པེ་ཊྲོལ་པམ་གྱི་ནང་ལོགས་ལ་འཛུལ་དགོས་རེད། 19 ཧོ་ཊེལ། 19 ཧོ་ཊེལ་དེ་གནས་མ་ང་ཚོ་སི་ཀིམ་གྱི་མང་ཆེ་ང་ཚོ་གནས་མ་བསྡད་བསྡད་ཀྱི་རེད་ཧོ་ཊེལ་ལ་མེད། ད་དེ་ནས་ཕྱིན་འགྲོ་ན་ཨ་ནི་ཨ་སེན་ཌི་སླེབས་ཀྱི་རེད། འདི་ནང་ལོགས་ག་ལེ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 ་འགྲོ་དགོས་རེད་ད། ཀུན་དགའ་ང་ལ་ང་རྫུན་མ་རྫུན་མ་ཁྲིད་སླེབས་ཀྱི་འདུག་ཤག་ཁོས་ང་ལ་ག་ལེ་ག་ལེ་ཁོ་རང་ཡང་མེད། ཕ་ནི་ཟམ་པ་སྒང་ནས་ད་ང་ཚོ་ཕར་འགྲོ་ཡ་རེད། འོ་དེ་འདི་ལམ་ཁ་སླེབས་དགོས་ར། ད་ང་ཚོ་ཨེག་ཛེག་ལི་ཀོ་རེག་ལམ་ཁ་སླེབས་ས་ར། ད་གིན་ང་ཚོ་ཡ་ཁ་ལག་ཟ་ས་ཞིག་འདུག་ཨ། འོ་དེ་ལམ་ཁ་དེ་ཧའི་ཝེ་ལམ་ཁ་དེ་གཡུག་ནས་ཕ་ནི་སླེབས་ཡིན་པ། ཡང་རང་ཅག་ཁོ་ཡི་ག་ལེ་ནས་སྐོར་ར་ཅིག་ཡང་ཧའི་ཝེ་གི་ཁ་ལག་ཟ་ས་དེ་རང་མདུན་མདུན་ན་སྐྱེལ་བཞག་རེད་མེད། ད་ལམ་ཁ་ཏག་ཏག་སླེབས་སོང་ཕའི་ནལ་ལི་ར། ང་ཚོ་དེ་ནང་ལོགས་སྐོར་ར་གཉིས་གསུམ་བྱས་ག་ལ་ཡིན། ཡིན་མེད་ཧ་མ་གོ་ད་ཕན་ཆད་འགྲོ། ཝི་ཡིན་མེད་ཧ་མ་གོ་ལེ་ད་འདོད་ཡ། འདི་སྐུ་ཊི་འདི་ཡང་འདི་རེད་ག་ལ་རེད། བེ་ཊི་རི་བ་ལ་རེད་མེད། བེ་ཊི་རི་བཟོ་ག་བྱེད་ད་དེ་ད་ང་ཚོ་ནི་མྱངས་སི་མེད། དེ་ནས་སྐུ་ཊི་བི་གེ་བཏང་གི་བཏང་གི་འགྲོ་ཡ་མེད། རེད་རེད། ཡོ་ཧའི་ཝེ་ཨའི་ད་ནི། ཨའོ། ཤུབ་ཤུབ་བོ་ལོ་ལེ་ད། ཤུབ་ཤུབ་བོ་ལོ་རེད། སྙིང་རྗེ། ད་དེ་ད་ཨ་མ་གི་ཆུ་དེ་ག་ལ་རེད། གང་ག་ཇ་མོ། མ་གཞི་ནས་དེ་ལ་རྒྱབ་ལོ་དེ་ཡ་ཞིག་འོ་འདི་འདྲ་བོ་འདི་འདྲ། ང་ཚོ་ཨུལ་ཊ་ལས་སྒང་ལ་སླེབས་པར་མངོན་ཚན། ཨ་བོ་འདི་ཀུན་དགའ་དེ་གཅིག་མ་འདི་ལ་ཁྱེད་རང་ཧའི་ཝེ་ཤར་གྱི་ཤར་གྱི་ཧའི་ཝེ་འགྲོ་འགྲིག་དང་ཤོར་ཀཊ་ལ་ནི་མེད་ཁོ། སྐོར་ར་གཅིག་རྒྱག་བཅུག་སྐོར་ར་གཅིག་རྒྱག་བཅུག་མེད། ཡ་ག་ནི་དར་གོ་ར། ག་རེ། ད་དེ་ནས་ཡར་འཛེག་དགོས་རེད། དེ་ནས་འཛེག་དགོས་རེད། གཞན་པ་གང་འཛེག་ཡ་ཨ་ནི་སུ་ལ་གི་ཡ་འོ་ཡ་ཧའི་ཝེ། राम्रो सोचेर हिँड्ने। उल्टा उल्टा नजानु नि फेरि। དེ་འདྲ་ཡི་ཤི་ཧར་ཚོགས་དུ་ཀུན་དགའ་ནམ་ཡོད་མེད། ཁོ་རང་ག་རེ་ག་ག་ཁྲིད་ནི་མེད། ཨ་ཝ་ཡི་སྐུ་ཊི་ཐེངས་ལ་མ་ཐེངས་ལ་འགྲིག་ད། ཨ། སྐུ་ཊི་ཐེངས་ལ་མ་ཐེངས་ལ་འགྲིག་ད། ཙུ་བ་འདྲ་མ་ཡིན་དུ་ཡི་གེ་བ་སྐུ་ཊི་ཐེངས་ལ་མ་ཐེངས་ལ་བྱེད་ཀྱི་འདུག་ཟེར། ང་ཚོ་ལམ་ཁ་དངོས་གནས་སླེབས་ག་དུས་ན་ཕ་དེ་གི་པུ་ལིས་དེ་ད། ཕ་དེ་གི་ག་རི་བཀག་འདུག་ད་ངས་སིལ་གུ་རི། མི་འདུག་ལམ་ཁ་ཞིག་གི། སིལ་གུ་རི་སྐོར་ར་ཁྲིད་དགོས་ལ། སིལ་གུ་རི་སྐོར་ར་འཆམ་འཆམ། སིལ་གུ་རི་འཆམ་འཆམ་ཁྲིད་དགོས་ར། འདི་ད་ག་ལ་ཡིན་ར་འདི་ལ། མ་ཧཱ་ནན་ད་བྷི་རིཇ། མ་ཧཱ་ནན་ད་བྷི་རིཇ། ཕ་གི་རེད་འོ་མ་ཧཱ་ནན་ད་བྷི་རིཇ། ཕ་གི་ད། ཕ་གི་རེལ་འགྲོ་ས་ཕ་གི། ཨ་ཀྱུ་ར་ནང་དེ་ནི་མ་ཐ་རེད། དེ་ནི་ཕ་རེད། ཁ་ཅིག་འགྲོ་ཡིན་པ་སང་དང་ག་རེ་འདི་ཁྱེར་ནས་ག་རེ། ཁྱེད་འགྲོ་ཡིན། ཁྱོད་ང་ངའི་ས་ལ་ཨ་ཀྱུ་ལ་ག་རེ། སང་དང་ཇོ་ལ་དེ་འདྲ་སྐད་ག་འགྲོ་མེད། ཨ་འགྲོ་མེད། དེ་རུ་ནས་མོ་རེ་ནང་ལ་སླེབས་ས་དེ་ནང་ནས་ཅོ་ཅོ་དང་ཡུལ་ལ་ལ་ང་སྐད་ག་འགྲོ་མ་ཟེར། སང་བོ་ར་གཅིག་དེ་ནི། ང་འགྲོ་ཡིན་མ་ར་ཁྱོད་འགྲོ་ར་འོ་དེ། ཨ་ནི། ངའི་མིང་དེ་རེད། ངའི་དྲན་ཐོ་དེ་སྐུ་ཊི་ང་ཚོ་ནང་སྐྱེལ་ས་མ་རེད་ད། ད་ལྟ་100%འདུག་ཨ་ནི་འགྲོ་ན་པ་ནི་སེམས་པ་ཞེ་གི་ཞེ་གི་ཁུ་ཆུ་ཁུ་ཆུ། ཨ་ལས་ད་དེ་ནི། ཨོ་པི་བོས་ཁོང་ག་འཚང་ཁ་མ་བྱ་ཏིས་ཏུ། ཨོ་ད་ང་ཚོ་བོས་སི་ཊེ་ཤན་རེད་སོ་ར། ཨ་མ་མ་མ་འཚང་ཁ་རེད་ཤག་དེ་ནང་ལོགས་ག་རེ་བོས་འགྲོ་ཡི་གི་མི་འགྲོ་ཡི་གི། काठमाडौँ, नेपाल। कहीँ नहीं जाना है। Green line bus, green line. ཨོ་ད་དེ་བོས་སི་ཊེ་ཤན་རེད་སོ། ཨ་མ་མ་ཕ་གི་མདུན་ལ་འཛུལ་འདུག་ག་ལ་ད་འཚང་ཁ་གི་མེད། ཨེ་འདྲ་འཚང་ཁ་འདུག་མེད། बाप रे། བི་ཌིའོ་རྒྱག་པ་ནི་ཞེད་རེད་འདུག་མེད། ཨོ་བུ་ཏི་ཀ་པའོ། ཞེད་རེད་འདུག་མེད། གང་བྱས་ན། དེ་ནི་མ་ཡང་རྐུ་མ་སོགས་དང་ཕོན་ནག་པོ་འཕྲོད་གཅིག་བྲོས་འགྲོ་བ་བྱས་ན་ཡང་ཡར་འདུག་མེད། ད་དེ་ན་ཁོང་ག་དེ་ཊི་ཀེཊ་གཏོང་གི་རེད། खिड़की के सामने। खिड़कीपट्टि दिनु नि। ཀུན་དགའ་ཕར་བསྡད་དེ་དུ་ར། ཨ་ནི་ཀུན་དགའ་གི་སི་ཀུ་ཊི་བརླག་གི་རེད་ལབ་ནས་སྐད་ཆ་གྲོགས་བཤད་དེ་ཁོ་ངས་རྫུན་མ་རྫུན་མ་མེད། ཀུན་དགའ་སི་ཀུ་ཊི་ག་ལ་གི་རེད། མི་ཁྱེར་གི་འདུག་ལབ་ནས་མེད། ཁོ་ལབ་གོ་ལ་ཁོའི་རི་ཨེག་ཤན་ག་རེ་སྤྲད་གི་འདུག་ལྟ་གོ་ལ། ཨ་ནི་སི་ཀུ་ཊི་བརླག་འདུག་ས་ཀོ་ལེ། ཀུན་དགའ་སི་ཀུ་ཊི་སི་ཀུ་ཊི་पक्रिँदैछ। ད་ཀུན་དགའ་གི་དེ་ཊི་ཀེཊ་གཏོང་ས་སོ་ར། ཨ་ནི་བོས་ཆུ་ཚོད་2་པ་ཡོད་ནི་སྐར་མ་30་རོ་རེད་འདུག་ར། ཨ་ནི་སྙིང་རྗེ་ཊི་ཀེཊ་རག་ས་འདུག་ད། ང་ཚོ་སེམས་པ་སྐྱིད་པོ་འདུག་གྱོང་ཆུང་མོ་སྒྲོམ་སྒྲོམ་ལས་ར་སེམས་པ་སྐྱིད་པོ་སྐྱིད་པོ་ཆགས་ཡོད་འདུག་མེད། ང་ཚོ་རྒྱན་འགྲོ་ནི་མར་སླེབས་ས་མར་སླེབས་འདུག་ག་ལ། འགྲམ་འགྲམ་ལ་ད་ཉི་མ་ཁ་ཚ་རྒྱན་འགྲོ་བར་དུ་ཡོད་ཡོད་བར་དུ་མེད། ཀུན་དགའ་ར་6་པ་བྱས་ད་ནང་ལ་ཡོད་ར། ད་འགྲམ་འགྲམ་ལ་སླེབས་ར་ད་འགྲོ་རོ་འགྲོ་རོ་བྱེད་ར་ཡང་སེམས་པ་སྐྱོ་ནི་མེད་ཅིག་ག་རེ་རྒྱན་འགྲོ་ནི་མར་སླེབས་འདུག་ག་ལ་མེད། ག་ལ་རེད་ད་ཅིག་ཡོད། ད་ག་རང་ག་དེ་ན་འགྲོ་མེད་ཅིག་ཡོད་ག་ལ་རེད། ཉི་མ་དེ་ད་ག་རང་ག་དེ་ན་འགྲོ་དེ་འདྲ་རོ་ཆགས་ཡོད་དུ་མེད། आजा मेरे बाइक में बैठ जाओ རེད། ཁྱོད་རྒྱབ་ལ་མ་བསྡད་ན་ང་སུ་རྒྱབ་འགྲོ། དུ་ལོ་དེ་ཡོད་ར། ད་ཡིན་ནས་ང་སྐྱེས་སྐར་སླེབས་ར་པཱ་ལགས་མ་ཨ་ཅག་ཆུ་ཊི་རེད་ད། དེ་རེད་དེ་ནས་ཨེ་སན་དེ་ལ་ག་རི་སན་ལྟ་ན་འགྲིག་ད། ང་ལ་ཊའིམ་པཱས་བྱ་ཡི་རེད། ང་མ་འགྲོ་བར་དུ་བསྡད་བསྡད་ར་ང་ཅག་ལ། ཡ་ཡ། ཨ་ནི་ང་འགྲོ་ཚར་ར། པཱ་ལགས་དང་ཁོང་ཚོ་ཨེ་སན་དེ་བསྡད་ཀྱི་ཅིག་ར་ག་རི་ཤ་ནི། ཡ་ཡ་ཨོ་ཁེ། དེ་ཚོ་དེ་ནི་ཡག་ད་ད། ཡ་ཡ། ང་སེམས་པ་གཅིག་ནས་ང་རང་ད་ལྟ་འགྲོ་ངེས་འགྲོ་གི་འདུག་ཤོཊ་ཡག་པོ་དེ་འདྲ་རང་འོང་ན། ཡ་ཡ། ཨ་ནི་ང་ད་གིན་ཕ་གི་དེ་ལ་དུག་ལོག་བཙོང་ས་འདི་འདུག་ཨ་ར། འོ་དེ་འགྲོ་ག་བསམ་ས། ཨ་ཅག་ཅག་འགྲོ་ན་དཔེ་ཡག་པོ་རེད། བར་གེ་ནིང་དཔེ་ཅིག་གོ་ཕ་ན། ཀུན་དགའ་ལ་ཀུན་དགའ་ལ་ང་ཁྲིད་འགྲོ་གི་ཡིན། ཀུན་དགའ་ར་ཡིན་པ། ཨ་ནི་ཀུན་དགའ་གི་ཨ་ནི་ད་རིང་ག་མོ་སི་ཀུ་ཊི་དེ་ཡང་བེ་ཊི་རི་ལམ་སང་བཟོ་དགོས་ར། ཨ་ནི་སྐོར་ར་རྒྱག་དགོས་རེད་ཟེར། འོ་དེ་ཞིག་རེད། ཨ་ནི་ཀུན་དགའ་སྐྱེས་སྐར་སྐྱེ་བའི་ཉིན་མོ་དེ་ལ་ཨ་ནི་ཁྱོད་རང་འདི་ལྟ་ད་ཟེར། ཨ་ཅག་ཁོང་ཚོ་འདི་ར་ཨ་ཅག་སྐལ་བཟང་གི་ཆུ་ཊི་རེད་འདི་འདུག་ངས་སྟོན་གྱི་ཆུག་ད་ཡང་དེ་ལ་མི་མང་དྲགས་འདུག་ངས་ཕོན་འཕྲོག་ག་ཕྱིན་ད་དཔེ་ས་བའི། ད་ང་ཚོ་དེར་སླེབས་ར། ཨ་ནི་ཇ་དང་ཟ་ཡི་ར། ཕོན་ཅིག་དང་སྐད་ཆ་དྲིས་དང་ཨ་ནི་པེ་མེན་ཊི་བྱེད་དགོས་དང་པོ། ཨ་ནི་ང་ཚོ་དེ་བྱི་རིལ་པུ་ར་ར་སུ་གུ་ལ་དེ་ཁ་ནས། ང་སྨི་ལ་ཟ་ངེས་འགྲོ་ས་ར། དེ་བྱི་རིལ་སྙིང་རྗེ་ལྟར་པར་མི་ཤེས། ཨ་ནི་དེ་ཚོ་ཟ་ག་སླེབས་ཡིན་པ། སྔ་མོ་ཟ་ག་སླེབས་ཡིན། ཕོན་गर्दैछ एकछिन, समोसा किन्छ कि किन। དེ་ཚོ་བིས་ཀིཊ་དེ་ཚོ་མེད། སྙིང་རྗེ་མོ་བཟོ་འདུག་པེ་ཀེ་ཊི། ལ་ཌུ་གོ་པལ་ལ་སལ་གོ་ར་ཡི་དམ་ལ་རང་རེད། འདི་བུ་ལ་ཞིམ་པོ་ཞིམ་པོ་རག་གི་རེད་ཟ་ཡ་དེ་ཚོ་མེད། ང་ད་གིན་འདི་ཟ་ཡིན་པ་ཞིམ་པོ་རེད་འདུག་པེ་ཀིང་བྱས་ནས་ཁྱེར་ཡིན་པ་སྤུ་གུ་དེ་ཚོ་ལ། चारवटा समोसा। समोसा ཨ་མ་འོ་ས་མོ་ས་ཟ་གི་ཡིན་ས་ས་མོ་ས་བཞི་ར། དེ་འདྲ་འདྲ་བོ་རེད། དེ་ལ་ཡག་པོ་ཡོད་རེད། ཟ་ས་གཙང་མ་དཔེ་ཡོད་རེད། འོ་ད་ང་ཚོ་བྱི་རིལ་གཅིག་ཟ་ཡིན་པ་ར། ཨ་ནི་ས་མོ་ས་དང་དེ་ག་ལ་གི་རེད། གུ་ལབ་ཇ་མུན་པེ་ཀིང་བྱས་ནས་ཁྱེར་ཡིན་པ། ཨ་ནི་ད་དེ་ནི་ཌའི་རེག་ཌའི་རེག་ནང་ལ་འགྲོ་གི་ཡིན་ར། མགོ་ན་སོང་མེད། ཡ་ཤ། ད་རིང་ངའི་བི་ལོག་ད་ག་རང་ཅིག་ཅིག་བྱས་ན་ར། ཚང་མ་རྒྱ་ནག like and share, subscribe བྱེད་རོགས་བྱེད། comment བྱེད་རོགས་བྱེད། Bye. See you in my next vlog. Bye.